ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། དེ་ལ་འདིར་གང་ཞིག་ཞུ་བར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། དེ་ལ་ཡང་ཚིགས་བཅད་ཀྱི་དབང་དུ་བཏང་ན་ཚིགས་བཅད་43པ་ཡན་ཆད་གོང་དུ་ཞུས་གྲུབ་ནས་དེ་རིང་སྐབས་སུ་བབ་པ་ཚིགས་བཅད་44པ་དེ་མར་ཞུ་ཡ་ཡིན། རབ་དབྱེ་གི་དབང་དུ་བཏང་ན་རབ་དབྱེ་16ཡོད་པའི་ནང་ནས་སྐབས་སུ་བབ་པ་རབ་དབྱེ་15པ་སངས་རྒྱས་དང་བྱང་ཆུབ་སེམས་དཔའི་རྗེས་སུ་བསླབ་པའི་ཆེད་དུ་ཡོངས་སུ་བསྔོ་བ། དེ་ལ་ཡང་སངས་རྒྱས་ཀྱི་རྗེས་སུ་བསླབ་པའི་ཆེད་དུ་ཡོངས་སུ་བསྔོ་བ་དང་བྱང་ཆུབ་སེམས་དཔའི་རྗེས་སུ་བསླབ་པའི་ཆེད་དུ་ཡོངས་སུ་བསྔོ་བ་ཟེར་ནས་ས་བཅད་གཉིས་ཡོད་པའི་ནང་ནས་དང་པོ་གོང་དུ་ཞུས་གྲུབ་ནས་གཉིས་པ་བྱང་ཆུབ་སེམས་དཔའི་རྗེས་སུ་བསླབ་པའི་ཆེད་དུ་ཡོངས་སུ་བསྔོ་བ། དེ་ལ་ཡང་རྣམ་པ་གཉིས། བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་གི་རྗེས་སུ་བསླབ་པའི་ཆེད་དུ་ཡོངས་སུ་བསྔོ་བ་དང་བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པའི་རྗེས་སུ་བསླབ་པའི་ཆེད་དུ་ཡོངས་སུ་བསྔོ་བ་ཟེར་ནས་རྣམ་པ་གཉིས་ཡོད། གཉིས་ཡོད་པའི་ནང་དང་པོ་གོང་དུ་ཞུས་གྲུབ་ནས་ད་ལྟ་སྐབས་སུ་བབ་པ་གཉིས་པ་འཇམ་དཔལ་གཞོན་ནུར་གྱུར་པའི་རྗེས་སུ་བསླབ་པའི་ཆེད་དུ་ཡོངས་སུ་བསྔོ་བ་ཡིན། བཟང་སྤྱོད་སྨོན་ལམ་དེའི་སྐབས་སུ། བྱང་ཆུབ་སེམས་དཔའ་ད་སངས་རྒྱས་ཟེར་དུས་སངས་རྒྱས་ཐམས་ཅད་བྱེ་བྲག་ཏུ་བཀར་ཡོད་མ་རེད། བྱང་ཆུབ་སེམས་དཔའ་བྱེ་བྲག་ཏུ་བཀར་ནས་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ཟེར་ནས་ཁོང་རྣམ་པ་གཉིས་གཙོ་བོ་བཞག་ནས་ཁོང་རྣམ་པ་གཉིས་ཀྱི་རྗེས་སུ་བསླབ་ཀྱི་ཡིན་ཟེར། ད་ལྟ་སྐབས་སུ་བབ་པ་ཡིན་ན་ཡང་ད་གི་གོང་དུ་ཤོ་ལོ་ཀ་གཉིས་དང་ད་ལྟ་ཤོ་ལོ་ཀ་གཅིག་ཤོ་ལོ་ཀ་གསུམ་གྱི་ཐོག་ནས་བསྟན་གྱི་ཡོད་རེད། འོག་ནས་ཡིན་ན་ཡང་འཇམ་དཔལ་དཔའ་བོ་ཇི་ལྟར་མཁྱེན་པ་དང་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ་ཟེར་དུས་འཇམ་དཔལ་དཔའ་བོ་དང་ཀུན་ཏུ་བཟང་པོ་རྣམ་པ་གཉིས་ཀྱི་རྗེས་སུ་ཡང་བསླབ་པའི་ཆེད་དུ་བསྔོ་བ་རྒྱབ་དགོས་རེད། དེ་ཡིན་པ་སོང་ཙང་བཟང་སྤྱོད་སྨོན་ལམ་འདིའི་སྐབས་སུ་བྱང་ཆུབ་སེམས་དཔའ་གཙོ་བོ་དེ་འཇམ་པའི་དབྱངས་དང་ཀུན་ཏུ་བཟང་པོ་གཉིས་བཞག་དགོས་ཡོད། ད་དེ་ཡིན་ཡང་དེ་ག་རང་ཚོང་དཔོན་གྱི་བུ་ནོར་བཟང་གཙོ་བོ་འབྲེལ་བསྡད་ས་དེ་དང་པོ་ཐོག་མ་ཁོང་ཞབས་ལ་གཏུགས་ས་དེ། རྗེ་བཙུན་འཇམ་པའི་དབྱངས་ཟེར་ན་འདྲ་འཇམ་དཔལ་གཞོན་ནུར་གྱུར་པ་ཆགས་བསྡད་རེད། ཨ་ནི་ཐ་མ་ཐ་མ་ལ་ཀུན་ཏུ་བཟང་པོ་ལ་ཐུག་བསྡད་རེད་བ། དེ་དུས་ཐོག་མ་དང་ཐ་མ་གཉིས་པོ་དེ་ཨ་ནི་གཙོ་བོ་དེ་ལ་གསུངས་བཞག་ཡོད། ད་དེ་ལ་ཡང་ད་བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པའི་རྗེས་སུ་བསླབ་པའི་ཆེད་དུ་བསྔོ་བ་དེ་ལ། ཤོ་ལོ་ཀ་གཅིག་ཀུན་ནས་རྒྱལ་བ་བཟང་པོ་སྤྱད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་སྤྱད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། ཟེར་ནས་ད་དེ་གི་བསྟན་གྱི་ཡོད། ད་དེ་ཚིག་རེ་རེ་བཞིན་དུ་མར་འགྲེལ་བཤད་ཞུས་པ་ཡིན་ན། ཀུན་ནས་རྒྱལ་བ་བཟང་པོ་སྤྱད་པའི་ཕྱིར། དང་པོ་དེ་ལ། ད་དེ་ལ་ཡང་ཀུན་ནས་རྒྱལ་བ་ཨ་ནི་བཟང་པོ་ཟེར། འདི་བཟང་པོ་ཟེར་དེ་ག་བ་ལ་གོ་དགོས་ཟེར་ན་བཟང་པོ་སྤྱོད་པ་དེ་ལ་གོ་དགོས་ཀྱི་ཡོད། བཟང་སྤྱོད་དེ་ལ་གོ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་དེ་ལ་གོ་དགོས་ཀྱི་ཡོད། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་དེ་ལ་ག་རེ་ཞུ་དགོས་ཟེར་ན་ཀུན་ནས་རྒྱལ་བ་ཟེར། ཁོ་བཟང་པོ་ཡིན་པའི་རྒྱུ་མཚན་དེ་ཐོག་མར་དགེ་བ་དང་བར་དུ་དགེ་བ་དང་ཐ་མར་དགེ་བ་ཐོག་མཐའ་བར་གསུམ་ཀུན་ནས། སྒོ་ཀུན་ནས་དུས་དང་རྣམ་པ་ཀུན་ཏུ་དགེ་བ་དང་བཟང་པོ་བཀྲ་ཤིས་པ་ཡིན་པ་སོང་ཙང་ཀུན་ནས་རྒྱལ་བ་ཟེར་གྱི་ཡོད། དེ་ལྟ་བུའི་གི་ཐོག་མཐའ་བར་གསུམ་ཀུན་ནས་དགེ་བ་ཡིན་པའི་བཟང་པོའི་གི་སྤྱོད་པ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་དེ་ལ་སྤྱད་པར་བྱ་བའི་ཕྱིར། སྤྱད་པར་བྱ་བའི་ཕྱིར་ཟེར་ན་དེ་ཉམས་སུ་བླང་བར་བྱ་བའི་ཕྱིར། དེ་བསྒྲུབ་པར་བྱ་བའི་ཆེད་དུ། ད་ག་རེ་བྱེད་ཀྱི་ཡིན་ཟེར་ན། ག་རེ་བྱེད་ཀྱི་ཡིན་ཟེར་ན། འཇམ་དཔལ་གྱིས་ནི་སྨོན་ལམ་ཟེར། ཨ་ནི་སྤྱད་པར་བགྱི། ད་ཀུན་ནས་རྒྱལ་བ་ཡིན་པ། བྱང་ཆུབ་སེམས་དཔའི་གི་བཟང་པོ་སྤྱོད་པ་དེ་ཉམས་སུ་ལེན་པར་བྱ་བ། དེ་ལ་འཇུག་པར་བྱ་བ། དེ་ལ་བསླབ་པར་བྱ་བ། དེ་ལ་སྤྱད་པར་བྱ་བའི་ཆེད་དུ་ངས་ག་རེ་བྱེད་ཀྱི་ཡིན་ཟེར་ན་འཇམ་དཔལ་གྱིས་ནི་སྨོན་ལམ་དེ་སྤྱད་པར་བྱེད་ཀྱི་ཡིན། རྗེ་བཙུན་འཇམ་པའི་དབྱངས་ཀྱིས་སྨོན་ལམ་ག་འདྲ་ཅིག་བཏབ་ཡོད་པ་དེ་ནང་བཞིན་བྱས་ནས་བཟང་པོ་སྤྱོད་པ་ལ་ངས་འཇུག་གི་ཡིན། བཟང་པོ་སྤྱོད་པ་ལ་སྤྱད་པར་བྱེད་ཀྱི་ཡིན། བཟང་པོ་སྤྱོད་པ་ལ་བསླབ་པར་བྱེད་ཀྱི་ཡིན་ཟེར་བའི་དོན་དག་རེད། ད་འདི་གསལ་པོ་གསལ་རྐྱང་ཆགས་སོང་ཨ། འདི་ག་རེ་ཆགས་སོང་། བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པའི་རྗེས་སུ་བསླབ་པ། ད་བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པའི་གི་རྗེས་སུ་བསླབ་ཀྱི་ཡིན་ཟེར། ད་འདིར་དོན་དག་གཙོ་བོ་དེ་བསྡད་འདུག་བ། འོ་ན་འཇམ་དཔལ་གཞོན་ནུར་གྱུར་པ། ད་འདི་འཇམ་དཔལ་ཟེར་བསྡུས་བཞག་རོ། ཚིག་རྒྱས་པ་ཞུས་པ་ཡིན་ན་འཇམ་དཔལ་གཞོན་ནུར་གྱུར་པ་ཟེར། འཇམ་དཔལ་དབྱངས་ཡང་ཟེར། འཇམ་པའི་དབྱངས་ཡང་ཟེར། ད་ག་རེ་ལབ་ན་རེད། ནམ་རྒྱུན་ཡོངས་གྲགས་ཐོག་ལ་འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ནས་འགྱུར་ཕྱག་དེ་ཚོ་ཆ་ཚང་ནང་ལ་འདི་ཡོད་རེད་བ། ད་དོན་དག་ལ་འཇམ་དཔལ་ཟེར་ནས་བསྡུས་བཞག་རེད། འཕགས་པ་འཇམ་དཔལ་ཡང་ཞུ་གི་ཡོད་རེད། ད་ག་རེ་ཞུས་ན་ཡང་འགྲིག་རེད། ད་དེ་ལྟ་བུའི་གི་འཇམ་དཔལ་གྱི་སྨོན་ལམ་ག་འདྲས་བཏབ་ཡོད་པ་ཡིན་ན་ཡང་དེ་ནང་བཞིན་ཅིག་ངས་འཇུག་གི་ཡིན་ཟེར་དུས། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་སྨོན་ལམ་དེ་ག་རེ་རེད་ཟེར་དུས་ངོས་འཛིན་གནང་དགོས་དུས། མགོན་པོ་ཀླུ་སྒྲུབ་ལ་སོགས་པ་སློབ་དཔོན་རྣམ་པ་ཆ་ཚང་གི་སྨོན་ལམ་ད་ངོས་འཛིན་གནང་བཞག་པ་དེ་ངས་འདིར་བྲིས་བཞག་ཡོད། ད་རྗེ་བཙུན་འཇམ་པའི་དབྱངས་སྔར་སློབ་པ་ལམ་གྱི་གནས་སྐབས་སུ་ཟེར་བ་ཡིན་ན་ཡང་འདྲ། ད་སྔོན་མ་ང་རང་ཚོ་ནང་བཞིན་བྱས་ནས་ད་ཡང་སྐྱེ་བ་མང་པོ་བཞེས་དགོས་རེད་བ། སྐྱེ་བ་མང་པོ་བཞེས་པའི་གི་ནང་ནས་འཁོར་ལོས་སྒྱུར་བའི་གི་རྒྱལ་པོ་ནམ་མཁའ་ཞེས་བྱ་བ་ཞིག་འཁོར་ལོས་སྒྱུར་བའི་རྒྱལ་པོ་གི་མིང་ལ་ནམ་མཁའ་ཟེར་བསྡད་ཡ་ཅིག་འོ་དེ་འདྲ་ལ་སྐྱེ་བ་ལེན་པའི་སྐབས་སུ་དེ་ཁོང་གིས་སྨོན་ལམ་བརྒྱབ་པ་ཅིག་ཡོད། འདི་ལ་ག་རེ་ལབ་དགོས་རེད། འཇམ་དཔལ་གྱིས་ནི་སྨོན་ལམ་ཟེར་བ་རེད། ད་དེ་སྨོན་ལམ་བརྒྱབ་སྟངས་བརྒྱབ་ལུགས་འདི་གི་གླེང་གཞི་ཟེར་ན་འདྲ་ལོ་རྒྱུས་འདི། མ་གསལ་པོ་གསལ་རྐྱང་བྱས་ནས་མདོ་སྡེ་དཀོན་མཆོག་བརྩེགས་པའི་གི་ནང་ལ་གསུངས་བཞག་ཡོད། ད་ནི་ངས་བཟང་སྤྱོད་སྨོན་ལམ་འགྲེལ་པ་ནང་ལ་ཡང་མ་རེ་རེ་བཞིན་དུ་དྲངས་བཞག་ཡོད། ད་དེ་ནི་མ་རིམ་པ་བཞིན་དུ་རེ་རེ་ཞུ་མི་དགོས་པ་བྱས་ཁ་ཐུག་ཁོ་རང་སྨོན་ལམ་དེ་ག་རང་འཇུས་བཞག་ཡིན། མགོན་པོ་ཀླུ་སྒྲུབ་ལ་སོགས་པས་ཡང་ཁ་ཐུག་སྨོན་ལམ་འདི་འཇུས་བཞག་འདུག་བ། ཤོ་ལོ་ཀ་འདི་གཅིག་དྲངས་བཞག་ཡོད། འདི་འོག་མ་འདི་ད་ལྟ་ཤོ་ལོ་ཀ་གཅིག་པོ་འདི་གི་མ། འོ་དེ་ནས་ཡང་ཤོ་ལོ་ཀ་ཁ་ཤས་ཅིག་གི་མཇུག་ལ་འདི་དྲངས་ཤག་འདི་དང་འབྲེལ་ཆགས་པ་ད་འདི་གོ་བདེ་བའི་ཆེད་དུ་ཤོ་ལོ་ཀ་གཉིས་དྲངས་བཞག་ཡོད། མགོན་པོ་ཀླུ་སྒྲུབ་ལ་སོགས་པ་སློབ་དཔོན་རྣམ་པ་ཡིས་ཤོ་ལོ་ཀ་འདི་གཅིག་པོ་ཅིག་དྲངས་ཡོད། ད་འདི་ག་རེ་ཟེར་ན། འཁོར་བའི་ཐ་མ་མེད་པ་ཡི། སྔོན་གྱི་ཐ་མ་ཇི་སྲིད་པ། དེ་སྲིད་སེམས་ཅན་ཕན་དོན་དུ། སྤྱོད་པ་དཔག་ཡས་སྤྱད་པར་བྱ། ད་འདི་ག་རེ་ཟེར་ན་འཇམ་དཔལ་གཞོན་ནུར་གྱུར་པའི་སྨོན་ལམ་རེད། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་སྨོན་ལམ། ད་དཔེ་མ་སྲིད་པའི་སྨོན་ལམ་ཧ་ཅང་གི་ཤུགས་དྲག་པོ་ཅིག་སྨོན་ལམ་ཧ་ཅང་གི་ཆེན་པོ་ཅིག་བཏབ་ཀྱི་ཡོད་གསུངས། ད་འདི་ག་རེ་གསུངས་འདུག་འཁོར་བའི་ཐ་མ་མེད་པ་ཡི། སྔོན་གྱི་ཐ་མ་ཇི་སྲིད་པ་ཟེར་དུས་འཁོར་བ་ལ་ཐ་མ་ཡོད་རེད་པས་ཟེར་ན་ཐ་མ་ཡོད་མ་རེད་གསུངས། སྔོན་གྱི་ཐ་མ་ཟེར་དུས་འཁོར་བ་ལ་ཡང་སྔོན་གྱི་ཐ་མ་དེ་སྔོན་མཐའ་ཡོད་རེད་པས་ཟེར་ན། ཡང་ན་འཁོར་བ་ལ་ཐོག་མ་ཡོད་རེད་པས་ཟེར་ན་ཡོད་མ་རེད་གསུངས། དོན་དག་ལ་ག་རེ་གསུངས་རེད། དེ་སྲིད་སེམས་ཅན་དོན་དུ། དོན་དག་ལ་འཁོར་བ་ཐོག་མ་མེད་པ། ད་དེ་མ་གོ་རིམ་ཅོ་བསྣོལ་བཞག་པ་ཡིན་ན། སྔོན་གྱི་ཐ་མ་ཟེར་དེ་སྔོན་ཡར་ལ་བཞག་འཁོར་བའི་ཐ་མ་ཟེར་དེ་མར་བཞག་ན་དེ་ཏག་ཏག་འདུག་བ། འཁོར་བ་ཐོག་མ་མེད་པ་ནས་བཟུང་སྟེ་འཁོར་བ་ཐ་མ་མེད་པའི་གི་བར་དུ། དེ་སྲིད་ཀྱི་བར་དུ། ཨ་ནི་ག་རེ་བྱེད་ཀྱི་ཡིན་ཟེར་ན། སེམས་ཅན་ཕན་དོན་དུ་སྤྱོད་པ་དཔག་ཡས་སྤྱད་པར་བྱ། སེམས་ཅན་རྣམས་ལ་ཕན་པ་སྒྲུབ་པའི་གི་དོན་དུ་བྱང་ཆུབ་སེམས་དཔའི་གི་སྤྱོད་པ་དཔག་ཡས་དཔག་ཏུ་མེད་པ། བསམ་གྱིས་མི་ཁྱབ་པ། སྤྱོད་པ་གྲངས་མེད་པ། མཐའ་ལས་འདས་པ་འདི་ངས་སྤྱད་ཀྱི་ཡིན། ཉམས་ལེན་བྱེད་ཀྱི་ཡིན་ཟེར་ནས། ད་དེ་དེ་འདྲའི་གི་སྨོན་ལམ་བཏབ་པ་རེད། ད་འཇམ་དཔལ་གཞོན་ནུར་གྱུར་པ་ཁོང་སྔོན་མ་འཁོར་ལོས་སྒྱུར་བའི་རྒྱལ་པོ་ནམ་མཁའ་ཞེས་བྱ་བའི་སྐྱེ་བ་ལེན་པའི་སྐབས་སུ། ཨ་ནི་སངས་རྒྱས། ད་ལྟ་དེ་ན་མཚན་སྨོས་བཞག་ཡོད་རེད། ཁོང་སངས་རྒྱས་གང་ཡང་རུང་བ་ཅིག་མཚན་སྨོས། དེ་གི་མདུན་ལ་དེ་འདྲའི་གི་སྨོན་ལམ་བཏབ་པ་ཡིན་གསུངས། ད་དེ་སྨོན་ལམ་དེ་ག་རེ་ཆགས་སོང་། དཔེ་མ་སྲིད་པའི་གི་སྨོན་ལམ་སྟོབས་ཆེན་པོ་རེད་འདུག་བ། ག་རེ་བྱས་ནས་སྟོབས་ཆེན་པོ་རེད་ཟེར་ན། སེམས་ཅན་ཕན་དོན་དུ། སེམས་ཅན་ལ་ཕན་པ་སྒྲུབ་པའི་གི་དོན་དུ་ཨ་ནི་སྤྱོད་པ་དཔག་ཏུ་མེད་པ་ཅིག་ངས་སྤྱད་ཀྱི་ཡིན་ཟེར། སྤྱད་ཡ་དེ་ཡང་དུས་ཚོད་ག་ཚོད་ཀྱི་བར་དུ། དུས་ཚོད་ག་ཚོད་ཀྱི་བར་དུ། ཇི་སྲིད་ཀྱི་བར་དུ་སྤྱོད་ཀྱི་ཡིན་ཟེར་ན། འཁོར་བ་ཐོག་མ་མེད་པ་ནས་བཟུང་ནས་འཁོར་བ་ཐ་མ་མེད་པའི་བར་དུ་ངས་སྤྱོད་ཀྱི་ཡིན། འཁོར་བ་མ་སྟོངས། ནམ་མཁའ་མ་ཞིག་བསྐལ་པ་མ་སྟོངས་ཀྱི་བར་དུ་ངས་སྤྱོད་ཀྱི་ཡིན། སེམས་ཅན་ཐམས་ཅད་པ་ལས་དང་ཉོན་མོངས་པའི་རྒྱུན་མ་ཆད་ཀྱི་བར་དུ་ངས་སྤྱོད་ཀྱི་ཡིན་ཟེར་ནས་སྨོན་ལམ་ཅིག་བརྒྱབ་བཞག་ཡོད་དུས་ཙང་ནས། ད་དེ་སྨོན་ལམ་དེ་དཔེ་མ་སྲིད་པའི་གི་སྟོབས་ཆེན་པོ་རེད་འདུག་བ། འོ་དེ། ད་ང་རང་ཚོ་ཡིན་ན་སེམས་ཅན་ལ་ཕན་པའི་དོན་དུ་བྱེད་ཀྱི་ཡིན་ཟེར་ག་ཅིག་རེད་དེ། ཉི་མ་གཅིག་གཉིས། ལོ་གཅིག་གཉིས་ཅིག་བསྒྲུབས་ནས། དེ་ནི་དཀའ་ལས་ཁག་ནས་སྐྱོ་ནས། ཡིད་སུན་ནས། དེ་ནི་ཉོབ་ནས་ཚང་མ་གཡུག་བཞག་གི་རེད་བ། དེ་འདྲའི་གི་སྙིང་སྟོབས་ཆེན་པོ། དེ་འདྲའི་གི་བློ་སྟོབས་ཆེན་པོ། དེ་འདྲའི་གི་བརྩོན་འགྲུས་ཀྱི་ཤུགས་དྲག་པོ་དེ་ང་ཚོ་ལ་ཡོད་མ་རེད། ད་ཡོད་མ་རེད་བ། མི་ཕལ་པ་དེ་ཚོ་ལ་ཡིན་ན་ཡོད་མ་རེད། ད་ཡིན་ན་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱི་སྨོན་ལམ་དེ་དེ་འདྲས་ཅིག་ཡོད་རེད། སྨོན་ལམ་དེ་འདྲས་ཅིག་བཏབ་ཡོད་རེད། དེ་ཡིན་པ་སོང་ཙང་རྗེ་བཙུན་འཇམ་པའི་དབྱངས་ཀྱི་སྨོན་ལམ་ཇི་ལྟར་བཏབ་པ་དེ་ལྟ་བུ་བྱས་ནས། ད་རང་ཉིད་ཀྱིས་ཀྱང་བྱང་ཆུབ་ཀྱི་སེམས་དཔའི་གི་སྤྱོད་པ་ལ་འཇུག་གི་ཡིན་ད། སྤྱད་པར་བགྱི་ཟེར་ཏེ། སྤྱོད་པ་དཔག་ཡས་སྤྱད་པར་བྱ་ཟེར་ཡ་དེ་དོན་དག་འདི་རེད་ད། སྤྱད་པར་བགྱི་ཟེར་ན་འདྲ། སྤྱད་པར་བྱ་ཟེར་ན་འདྲ། དོན་དག་གཅིག་པ་གཅིག་རྐྱང་རེད། སྤྱད་པར་བྱ་ལབ་ན་རེད། སྤྱད་པར་བགྱི་ལབ་ན་དོན་དག་གཅིག་པ་རེད། ག་རེ་སྤྱད་པར་བྱ། ག་རེ་སྤྱད་པར་བགྱི་ཟེར་ན། སྤྱོད་པ་དཔག་ཡས་སྤྱད་པར་བགྱི། སྤྱོད་པ་དཔག་ཡས་སྤྱད་པ་ཟེར་དུས་ཀུན་ནས་རྒྱལ་བ་བཟང་པོ་གི་སྤྱོད་པ་དེ་སྤྱད་ཀྱི་ཡིན། རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ། ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ། དེ་ག་ནང་བཞིན་བྱས་ནས་བསམ་པ་རྒྱ་ཆེ་བ་བྱང་ཆུབ་ཀྱི་སེམས་ལ་སོགས་པ་དེ་ལྟ་བུའི་གི་སྤྱོད་པ་དཔག་ཡས་པ་དེ་ངས་ཉམས་ལེན་བྱེད་ཀྱི་ཡིན་ད། ག་འདྲའི་འདྲ་བོ་ཅིག་གི་སྒོ་ནས་བྱེད་ཀྱི་ཡིན་ཟེར་ན། སུའི་རྗེས་སུ་བསླབ་ཀྱི་ཡིན་ཟེར་ན། འཇམ་དཔལ་གཞོན་ནུར་གྱུར་པ་ཁོང་གིས་སྨོན་ལམ་བརྒྱབ་པ་ནང་བཞིན་ངས་ཡང་ཨ་ནི་འཁོར་བ་མ་སྟོངས་ནམ་མཁའ་མ་ཞིག་གི་བར་དུ། འཁོར་བ་ཐོག་མ་མེད་པ་ནས་བཟུང་སྟེ་འཁོར་བ་ཐ་མ་མ་འཇུག་གི་བར་དུ་ངས་སེམས་ཅན་གྱི་ལ་ཕན་འདོགས་པའི་གི་དོན་དུ། སེམས་ཅན་གྱི་དོན་སྒྲུབ་པའི་ཆེད་དུ་ཨ་ནི་དེ་འདྲའི་བྱང་ཆུབ་སེམས་དཔའི་གི་སྤྱོད་པ་ལ་འཇུག་གི་ཡིན་ཟེར། འོ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། ཀུན་ནས་རྒྱལ་བ་བཟང་པོ་སྤྱད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་སྤྱད་པར་བགྱི། དོན་དག་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་སྨོན་ལམ་བཏབ་པ་ནང་བཞིན་བྱས་ནས་ངས་ཡང་སྒྲུབ་ཐུབ་པ་བྱེད་ཀྱི་ཡིན་ཟེར། འོ་དེ་ལ་གོ་དགོས་རེད་གསུངས། དེ་ག་ནང་བཞིན་ད་འདི་ནང་བཞིན་ཡང་ད་དུང་ཡང་ག་རེ་གསུངས་འདུག་ཁོང་གིས། དེ་ནས་ཤོ་ལོ་ཀ་ཁ་ཤས་ཅིག་འོག་ལ་ཡོད་རེད། ད་ནི་བྱང་ཆུབ་རིང་ཚུལ་དུ། འཚང་རྒྱར་མོས་ཤིང་སྤྲོ་བ་མེད། ཇི་ལྟར་ཐུག་གི་བར་དུ་ཡང་། སེམས་ཅན་གཅིག་ཕྱིར་སྤྱད་པར་བྱ། གསུངས། ད་དཔེ་མ་སྲིད་བྱང་ཆུབ་སེམས་དཔའ་རྗེ་བཙུན་འཇམ་དཔལ་གཞོན་ནུར་གྱུར་པ། རྗེ་བཙུན་འཇམ་པའི་དབྱངས་ལབ་བཞག་ན་ད་ང་ཚོ་གོ་བདེ་དོ། རྗེ་བཙུན་འཇམ་པའི་དབྱངས་ཀྱི་སྙིང་སྟོབས་ཆེན་པོ་དེ། ཐུགས་སྟོབས་ཆེན་པོ་དེ། བརྩོན་འགྲུས་ཀྱི་སྟོབས་ཤུགས་ཆེན་པོ་དེ་བསྟན་ཡོང་གི་འདུག་བ། ད་ནི་བྱང་ཆུབ་རིང་ཚུལ་དུ་ཟེར། ད་ནི་ཟེར་དུས་དེའི་སྐབས་སུ་རྗེ་བཙུན་འཇམ་པའི་དབྱངས་དེ་ག་རེ་སྐྱེ་བ་བཞེས་བསྡད་ཡོད་རེད་ཟེར་ན། འཁོར་ལོས་སྒྱུར་བའི་རྒྱལ་པོ་ནམ་མཁའ་ཞེས་བྱ་བ་གི་སྐྱེ་བ་བཞེས་འདུག་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་ནམ་མཁའ་ཞེས་བྱ་བ་ད་ནི་ཟེར། དེ་དུས་སྐབས་སུ་ཡང་འཇམ་དཔལ་གཞོན་ནུར་གྱུར་པ་ཟེར་གི་མ་རེད། ད་དེ་དུས་རྗེ་བཙུན་འཇམ་པའི་དབྱངས་ཆགས་ཡོད་མ་རེད་བ། བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་ཆགས་ཡོད་མ་རེད། བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་དེ་དེ་ལྟ་བུའི་གི་ལམ་ལ་བསླབས་ནས་དེ་ཕྱིས་སུ་ཆགས་སོང་རེད་བ། འོ་དེ་དེའི་སྐབས་སུ་ད་ཡང་རྒྱུད་གཅིག་པ་རེད་བ། རྗེ་བཙུན་འཇམ་དཔལ་གཞོན་ནུར་གྱུར་པ་དེ་ག་རང་ཆགས་བསྡད་ཡོད་རེད། འོ་དེ་ལྟ་བུ་ད་ནི། ཨ་ནི་བྱང་ཆུབ་རིང་ཚུལ་དུ་ཟེར། བྱང་ཆུབ་སངས་རྒྱས་ཀྱི་དགོངས་པ་དེ་རིང་བའི་ཚུལ་དུ། རིང་ཚུལ་ཟེར་ན་མགྱོགས་པོ་བྱས། བྲེལ་བ་བྱས་ནས། ཨ་ནི་འཚང་རྒྱར་མོས་ཤིང་སྤྲོ་བ་མེད། མགྱོགས་པོ་བྱས་ནས་བྲེལ་བ་བྱས་ནས། མྱུར་པོ་བྱས་ནས་ང་མགྱོགས་པོ་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ལ་མོས་པ་མེད་ཟེར། འཚང་རྒྱ་བ་ལ་མོས་པ་མེད། དེ་ག་ནང་བཞིན་འཚང་རྒྱ་བ་ལ་སྤྲོ་བ་གང་ཡང་མེད་ཟེར། སོ་སོ་མགྱོགས་པོ་མགྱོགས་པོ་ཅིག་འཁོར་བ་ལས་ཐར་ན་བསམ་པ་ཅིག་དང་། ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་དེ་ཐོབ་ན་བསམ་པའི་གི་དེ་འདྲའི་གི་སྤྲོ་བ་གང་ཡང་མེད་གསུངས་རེད། འོ་ན་ག་རེ་ཡོད་ཟེར་ན། ཇི་ལྟར་ཐུག་གི་བར་དུ་ཡང་། སེམས་ཅན་གཅིག་ཕྱིར་སྤྱད་པར་བྱ། ཇི་ལྟར་ཐུག་གི་བར་དུ་ཟེར་དུས་ད་འཁོར་བ་འདི་ཐ་མ་ལ་ཐུག་པའི་བར་དུ། སེམས་ཅན་གཅིག་ཀྱང་མེད་པར་མ་ཆགས་ཀྱི་བར་དུ། འཁོར་བ་དེ་མ་སྟོངས་ཀྱི་བར་དུ་ཟེར་ལ་ཕྱི་མཐར་ཐུག་གི་བར་དུ་ཟེར། ཕྱི་མཐར་ཐུག་གི་བར་དུ་ཡང་དེ་ག་རེ་བྱེད་ཀྱི་ཡིན་ཟེར་ན་སེམས་ཅན་གཅིག་ཕྱིར་སྤྱད་པར་བྱ། སེམས་ཅན་གཅིག་གི་ཆེད་དུ་ཡིན་ན་ཡང་ངས་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ལ་ཉམས་ལེན་བྱེད་ཀྱི་ཡིན། སྤྱད་པར་བྱ་གི་ཡིན་ཟེར། བྱང་ཆུབ་སེམས་དཔའི་གི་ལམ་ལ་ལག་གི་སེམས་ཅན་གྱི་དོན་སྒྲུབ་ཀྱི་ཡིན་ཟེར། དོན་དག་ལ་དེ། ད་དོན་དག་ལ་སེམས་ཅན་མང་པོ་གི་ཆེད་དུ་དེ་ཡིན་པ་བྱས་ནས་ད་སེམས་ཅན་གཅིག་གི་ཆེད་དུ་ཡིན་ན་ཡང་ངས་འཁོར་བ་མ་སྟོངས་ཀྱི་བར་དུ་དཀའ་ལས་བརྒྱབ་ནས་དོན་སྒྲུབ་ནས་བསྡད་ཀྱི་ཡིན་ཟེར་ནས་ད་དེ་འདྲའི་གི་བརྩོན་ཤུགས་ཆེན་པོ་ཞིག་བསྟན་གྱི་འདུག་བ། དེ་ལྟ་བུ་གི་བརྩོན་འགྲུས་ཀྱི་ཤུགས་ཆེན་པོ། ཐུགས་སྟོབས་ཀྱི་ཤུགས་ཆེན་པོ། བློ་སྟོབས་ཆེན་པོ་དེ་ད་སུ་ལ་ཡོད་རེད་ཟེར་ན་འཇམ་དཔལ་གཞོན་ནུར་གྱུར་པ་རྗེ་བཙུན་འཇམ་པའི་དབྱངས་ལ་ཡོད་རེད་གསུངས། ད་རྗེ་བཙུན་འཇམ་པའི་དབྱངས་ཀྱི་སྨོན་ལམ་དེ་དེ་ཡང་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་སྨོན་ལམ་རེད་དོ། བདག་ནི་བྱང་ཆུབ་རིང་འཚོའི་དོན། འཚང་རྒྱར་མི་ཞིང་སྤྲོ་བ་མེད། ཕྱི་མཐར་ཐུག་གི་བར་དུ་ཡང་། སེམས་ཅན་གཅིག་ཕྱིར་སྤྱད་པར་བྱ་ཟེར་དུས་ངས་དེ་འདྲ་བྱེད་ཀྱི་ཡིན་ཟེར་དུས་སྨོན་ལམ་རེད་བ། ཁོང་གི་ཀུན་སློང་ཐུགས་ཀྱི་བསམ་བློ་ཟེར་ན་འདྲ་སྨོན་ལམ། འོ་དེ་ལྟ་བུ་གི་སེམས་ཅན་གཅིག་གི་ཆེད་དུ་ཡིན་ནའི་ངས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་ཐུབ་ན་ཅི་མ་རུང་བསམ་པའི་སྨོན་ལམ་འདི་ད་རྗེ་བཙུན་འཇམ་པའི་དབྱངས་ལ་ཡོད་རེད། འོ་འདུག་བྱས་ནས་ད་དེ་འདྲའི་འདྲ་བོ་ཞིག་ད་དཔེ་མ་སྲིད་སྙིང་སྟོབས་ཆེན་པོ་རེད། ད་སོ་སོ་ཁམས་གསུམ་འཁོར་བའི་གི་སྡུག་བསྔལ་དེ་ལས་མགྱོགས་པོ་ཅིག་ཐར་ན་ང་བདེ་བ་ཅན་གྱི་ཞིང་ཁམས་ལ་སོགས་པའི་ཞིང་ཁམས་ཅིག་ལ་ཡ་སྐྱེ་ཐུབ་ན་བསམ་པ། འགྲོ་ཐུབ་ན་བསམ་པ། ང་སྐྱིད་པོ་ཞིག་དགའ་པོ་ཅིག་བྱུང་ན་བསམ་པའི་བསམ་བློ་རེད་མི་འདུག་བ། ཁོང་ང་མགྱོགས་པོ་སངས་རྒྱས་ནས་བདེ་པོ་སྐྱིད་པོ་ཅིག་ཡོང་ན་བསམ་དེ་འདྲའི་བསམ་བློ་མེད་པ་བྱས་ནས་སེམས་ཅན་སྡུག་བསྔལ་གྱིས་མནར་བསྡད་པ་དེ་ཨ་ནི་གྲོལ་བའི་ཆེད་དུ། དེ་སྐྱོབ་པའི་ཆེད་དུ། དེ་གི་མགོན་དང་སྐྱབས་དང་དཔུང་གཉེན་བྱེད་པའི་གི་ཆེད་དུ། དེ་ལྟ་བུ་གི་སེམས་ཅན་གཅིག་གི་ཆེད་དུ་ཡིན་ན་ཡང་ངས་བསྐལ་པ་ནས་བསྐལ་པའི་བར་དུ་འཁོར་བ་མ་སྟོངས་ཀྱི་བར་དུ་བསྡད་ཀྱི་ཡིན། ཁམས་གསུམ་འཁོར་བ་དེ་ག་རང་ནང་ལ་གནས་ནས་སེམས་ཅན་གྱི་དོན་སྒྲུབ་ཀྱི་ཡིན་ཟེར་དུས་དཔེ་མ་སྲིད་སྙིང་སྟོབས་ཆེན་པོ་སྟོན་གྱི་ཡོད། དེ་ལ་ག་ལབ་པ་རེད། འཇམ་དཔལ་གྱི་ནི་སྨོན་ལམ་ཟེར་བ་རེད། འཇམ་དཔལ་གྱི་སྨོན་ལམ་དེ་འདྲ་འདུག་བ། ཤོ་ལོ་ཀ་རྣམ་པ་གཉིས་ཡོད་རེད། ད་དེ་ལ་ཤོ་ལོ་ཀ་ད་ལྟ་རྣམ་པ་གཉིས་བྱས། འོ། དེ་ནས་ད་ང་རང་ཚོ་ད་ལྟ་སེམས་བསྐྱེད་བཤད་ཡོང་དུས་སྐབས་སུ། བྱང་ཆུབ་སེམས་བསྐྱེད། བྱང་ཆུབ་སེམས་བསྐྱེད་དེ་ལ་ཡང་རྒྱལ་པོ་ལྟ་བུའི་སེམས་བསྐྱེད། མཉན་པ་ལྟ་བུའི་སེམས་བསྐྱེད། རྫི་བོ་ལྟ་བུའི་སེམས་བསྐྱེད་ཟེར་ནས་སེམས་བསྐྱེད་རྣམ་པ་གསུམ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་སེམས་བསྐྱེད་རྣམ་པ་གསུམ་གྱི་ནང་ནས་ད་བློ་སྟོབས་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་རྫི་བོ་ལྟ་བུའི་སེམས་བསྐྱེད་དེ་ཡིན་གསུངས་རེད། མཆོག་ཏུ་གྱུར་པ་དེ་རྫི་བོ་ལྟ་བུའི་སེམས་བསྐྱེད། ད་མཆོག་ཟེར་ན་འདྲ་དོན་དག་ལ་བློ་སྟོབས་ཆེ་ཤོས་དེ། དེ་ལྟ་བུའི་རྫི་བོ་ལྟ་བུའི་སེམས་བསྐྱེད་ཟེར་དུས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། དང་པོ་སེམས་ཅན་ཐམས་ཅད་ཡ། མཐོ་རིས་དང་ཐར་པའི་གི་གོ་འཕང་ལ་ཡར་བཀོད་ནས། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་བཀོད་ནས། ཨ་ནི་གཞི་ནས་སོ་སོ་ཐ་མ་དེ་ལ་སོ་སོ་སངས་རྒྱས་པ། དེ་འདྲའི་གི་ཀུན་སློང་ཅིག་དེ་འདྲའི་གི་སེམས་བསྐྱེད་དེ་ལ་རྫི་བོ་ལྟ་བུའི་སེམས་བསྐྱེད། དཔེར་ན་རྫི་བོ་དེ་ཚོ་ར་རྫི་དང་ལུག་རྫི། ར་ལུག་དེ་ཚོ་འཚོ་མཁན་གྱི་རྫི་བོ་དེ་ཚོ་ཡིན་ན་ཡང་དང་པོ་ར་ལུག་སེམས་ཅན་དེ་ཚོ་ཡར་སྔོན་ལ་མངགས། ཨ་ནི་སོ་སོ་དེའི་ཐ་མ་དེ་ནས་མར་ར་ལུག་དེ་ཚོ་ལྟ་རྟོག་བྱས་ནས་སྐྱོང་གི་སྐྱོང་གི་འཚོ་གི་འཚོ་གི་བྱས་ནས་སླེབས་ཡོང་གི་རེད་བ། དེའི་ནང་བཞིན་གྱི་སེམས་བསྐྱེད་དེ་ལ་རྫི་བོ་ལྟ་བུའི་སེམས་བསྐྱེད་ཟེར། དེ་ལྟ་བུའི་རྫི་བོ་ལྟ་བུའི་སེམས་བསྐྱེད་དེ་སུའི་སེམས་བསྐྱེད་རེད་ཟེར་དུས་མཚན་གཞི་ག་རེ་ཡོང་དུས་རྗེ་བཙུན་འཇམ་པའི་དབྱངས་ཀྱི་སེམས་བསྐྱེད་ཡིན་ཟེར་ནས་ནམ་རྒྱུན་དེ་འདྲའི་ཡོངས་གྲགས་ཐོག་ལ་བཤད་བསྡད་ཀྱི་རེད་བ། འོ་ནི་འཇམ་དཔལ་གཞོན་ནུར་གྱུར་པའི་གི་སེམས་བསྐྱེད་ཡིན། རྗེ་བཙུན་འཇམ་པའི་དབྱངས་ཀྱི་སེམས་བསྐྱེད་དེ་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་སོང་། ད་དེ་ཡིན་དུས་ད་དེ་དཔེ་མ་སྲིད་པའི་གི་བློ་སྟོབས་ཆེ་ཤོས་ད་ལྟ་འདི་བཤད་བསྡད་ཀྱི་རེད། འདི་དང་འདི་གཉིས་དེ་གི་དོན་དག་དེ་བཤད་བསྡད་ཀྱི་རེད། རྫི་བོ་ལྟ་བུའི་སེམས་བསྐྱེད་ཟེར་དཔེ་མ་སྲིད་བློ་སྟོབས་ཆེ་ཤོས་ཆགས་བསྡད་ཀྱི་ཡོད་རེད་སོང་། མཉན་པ་ལྟ་བུའི་སེམས་བསྐྱེད་ཟེར་དུས། གྲུ་གཏོང་མཁན་དེ་ལ་མཉན་པ་ཟེར་དགོས་རེད། གྲུ་གཏོང་མཁན་དེ་གིས་གྲུ་ལས་ཆུ་ལས་སྒྲོལ་བར་བྱེད་པའི་སྐབས་སུ། སོ་སོ་རང་ཉིད་དང་གཞན་མི་དེ་ཚོ་ཆ་ཚང་ཡང་གྲུ་གཅིག་གི་ནང་ལ་ཞོན་ནས་གྲུ་བཏང་བྱས་ཕར་ཆུ་ལས་མཉམ་དུ་ལ་གྲོལ་བར་བྱེད་ཀྱི་རེད་གསུངས། མཉམ་དུ་ལ། དེ་ལ་མཉན་པ་ལྟ་བུའི་སེམས་བསྐྱེད་དེ། བློ་སྟོབས་འབྲིང་བ་དེ་ཡིན་གསུངས། འབྲིང་བ་དེ། དེ་སུ་ཡིན་ཟེར་ན་རྗེ་བཙུན་བྱམས་པ་ལྟ་བུ་གི། རྗེ་བཙུན་བྱམས་པ་མགོན་པོ། ཨོ་རྗེ་བཙུན་བྱམས་པ་གི་སེམས་བསྐྱེད་དེ་དེ་འདྲ་ཆགས་བསྡད་ཀྱི་ཡོད་གསུངས། ཨ་ནི་རྒྱལ་པོ་ལྟ་བུའི་སེམས་བསྐྱེད་ཟེར་དུས་དང་པོ་སོ་སོ་རང་ཉིད་སངས་རྒྱས། ཨ་ནི་དེའི་རྗེས་སུ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ཡིན། སངས་རྒྱས་ཀྱི་ས་ལ་བཀོད་ཀྱི་ཡིན་ཟེར་དུས་རྒྱལ་པོ་ལྟ་བུའི་སེམས་བསྐྱེད་དེ་བློ་སྟོབས་ཆུང་ཤོས་དེ་རེད་གསུངས། ཨོ་འདུག་བྱས་ནས་ནམ་རྒྱུན་ནས་དེ་འདྲ་བཤད་ཀྱི་ཡོད་རེད་བ། མཉན་པ་ལྟ་བུའི་སེམས་བསྐྱེད་ཟེར་དུས་སེམས་ཅན་ཐམས་ཅད་དང་སོ་སོ་རང་ཉིད་མཉམ་དུ་ལ་ཡ་ཐར་པ་དང་ཐམས་ཅད་མཁྱེན་པའི་གི་ས་ལ་འགྲོ་བཞག་པ་ཅིག་ཡར་ཁྲིད་འགྲོ་ཡ་ཅིག་ཡར་འདྲེན་བཞག་ཡ་ཅིག་འོ་དེ་འདྲ་ཅིག་ལ་མཉན་པ་ལྟ་བུའི་སེམས་བསྐྱེད་ཟེར་གྱི་རེད་བ། འོ་དེ་གསུམ་གྱི་ནང་ནས་ད་རྫི་བོ་ལྟ་བུའི་སེམས་བསྐྱེད་དེ་འདི་ཆགས་བསྡད་ཡོད་རེད་ད། འོ་རྫི་བོ་ལྟ་བུའི་སེམས་བསྐྱེད་དེ་འཇམ་དཔལ་གཞོན་ནུར་གྱུར་པ་འཕགས་པ་འཇམ་དཔལ་གྱི་སྨོན་ལམ་དེ་ཆགས་བསྡད་རེད། འོ་དེ་ད་བློ་སྟོབས་ཧ་ཅང་གི་ཆེན་པོ་ཡིན་པའི་གི་དོན་དག་དེ་བསྟན་དགོས་ར། དེ་དུས་བྱང་ཆུབ་སེམས་དཔའ་གི་ཉམས་ལེན་དེ་བཟང་པོ་སྤྱོད་པ། ད་དེ་ཡང་བཟང་པོ་སྤྱོད་པ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲའི་གི་སྙིང་སྟོབས་ཆེན་པོ་དེ་ངས་རྗེ་བཙུན་འཇམ་པའི་དབྱངས་ལ་སྙིང་སྟོབས་ཆེན་པོ་དང་ཐུགས་སྟོབས་ཆེན་པོ་བརྩོན་འགྲུས་ཀྱི་ཤུགས་ཆེན་པོ་ཡོད་པ་དེ་ནང་བཞིན་བྱས་ནས་ངས་ཀྱང་བརྩོན་འགྲུས་ཀྱི་ཤུགས་ཆེན་པོ་བྱས་ནས་འཁོར་བ་མ་སྟོངས་ནམ་མཁའ་མ་ཞིག་གི་བར་དུ་ཀུན་ནས་རྒྱལ་བ་བཟང་པོ་སྤྱོད་པ་དེ་སྤྱད་པར་བྱ་གི་ཡིན། དེ་སྤྱད་པའི་གི་ཆེད་དུ་འཇམ་དཔལ་གཞོན་ནུར་གྱུར་པའི་སྨོན་ལམ་དེ་ལ་ཉམས་ལེན་བྱེད་ཀྱི་ཡིན་ཟེར་བའི་དོན་དག་རེད། ཨ་ནི་མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བ། དེའི་བྱ་བ་མ་ལུས་རྫོགས་པར་བགྱི། ད་དེ་དོན་དག་དེ་ཞུས་ཚར་དུས་དེ་ལས་སླ་པོ་སླེབས་སོང་ཨ། དེ་མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་དེ་ད་དེ་སྨོན་ལམ་ཟེར་དུས་གཙོ་བོ་ནང་གི་ཀུན་སློང་ཅིག་ལ་བཞག་དགོས་རེད། ནང་གི་བསམ་བློ་ཅིག་དེ་དང་དེ་བྱུང་ན་ཅི་མ་རུང་སྙམ་པའི་བསམ་བློ་ཅིག་རེད་བ། ད་སྨོན་ལམ་གཅིག་པོ་ཅིག་ལ་མ་བཞག་པ་བྱས་ནས་མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བ་དེའི་བྱ་བ་མ་ལུས། བྱ་བ། བྱ་བ་ཟེར་དུས་ད་ནང་གི་བསམ་བློ་གཅིག་པོ་ལ་མ་བཞག་པ་བྱས་ནས་ལུས་ངག་ ཡིད་གསུམ་གྱི་སྒོ་ནས་མར་དངོས་སུ་སྦྱོར་བ་ལག་ལེན་བསྟར་ནས་སྦྱོར་བ་ལ་བཞག་པ་རེད་བ། སྨོན་ལམ་ཟེར་དུས་ཨ་ནི་གཙོ་བོ་དེ་བསམ་པ་བཞག་ཨ་ནི་བྱ་བ་ཟེར་དུས་སྦྱོར་བ་བཞག་བསམ་པ་དང་སྦྱོར་བ། བསམ་སྦྱོར་གཉིས་ཡོད་རེད་བ། དེ་ཡིན་ཙང་ནི་ད་བསམ་པ་གཅིག་པོ་གཅིག་ལ་འཇམ་དཔལ་གཞོན་ནུར་གྱུར་པ་དེས་སྨོན་ལམ་བརྒྱབ་པ་ནང་བཞིན་ཅན་སོ་སོ་གིས་སྨོན་ལམ་བརྒྱབ་འདི་བསམ་བློ་གཅིག་པོ་གཅིག་ལ་མ་བཞག་པ་བྱས་ནས། སྨོན་ལམ་གཅིག་པོ་གཅིག་ལ་མ་བཞག་པ་བྱས་ནས་སྦྱོར་བ་ལག་ལེན་གྱི་ཐོག་ནས་ཡང་དེའི་བྱ་བ་མ་ལུས་པ་ངས་རྫོགས་པར་བྱེད་ཀྱི་ཡིན། དེའི་བྱ་བ་མ་དེ་ཡིས་ཟེར་དུས་འཕགས་པ་འཇམ་དཔལ་གྱིས། འཕགས་པ་འཇམ་དཔལ་དེ་ཡིས། འཇམ་དཔལ་གཞོན་ནུར་གྱུར་པ་དེ་ཡིས་བྱ་བ་མ་ལུས་པ་ཟེར་དུས། ད་འཇམ་དཔལ་གཞོན་ནུར་གྱུར་པའི་གི་བྱ་བ་དེ་ག་རེ་ཟེར་ན། སེམས་ཅན་ཕན་དོན་དུ། སེམས་ཅན་ལ་ཕན་པ་སྒྲུབ་ཡ་དེ། སེམས་ཅན་གྱི་དོན་སྒྲུབ་ཡ་དེ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་བྱ་བ་རེད། སེམས་ཅན་གྱི་དོན་སྒྲུབ་པའི་གི་ཆེད་དུ་སྤྱོད་པ་དཔག་ཏུ་མེད་པ་དེ། བྱང་ཆུབ་སེམས་དཔའི་གི་སྤྱོད་པ་དཔག་ཏུ་མེད་པ་ལ་སྤྱད་པར་བྱ་བ་དེ་འདི་གི་བྱ་བ་ཆགས་བསྡད་རེད། འདི་ནི། འོ་དེ། དེ་ལྟ་བུའི་གི་བྱ་བ་དེ། སེམས་ཅན་གྱི་ཕན་པ་སྒྲུབ་པའི་གི་བྱ་བ་དེ་ཡང་ངས་གཅིག་ཀྱང་མ་ལུས་པ་རྫོགས་པར་བགྱི་གི་ཡིན། ཡོངས་སུ་རྫོགས་པ་ཅིག་ཆ་ཚང་བ་ཅིག་བགྱི་གི་ཡིན། དེ་ག་ནང་བཞིན་ཅན་སེམས་ཅན་ལ་ཕན་པའི་དོན་དུ་བྱང་ཆུབ་སེམས་དཔའི་གི་སྤྱོད་པ་དཔག་ཏུ་མེད་པ་འདི་ཚོ་བྱ་བ་སྤྱད་དགོས་ཡ་གི་བྱ་བ་སྤྱད་པར་བྱ་བ་འདི་ཚོ་ཆ་ཚང་ཡང་མ་ལུས་པ་ཡང་ངས་རྫོགས་པར་བགྱི་གི་ཡིན་ཟེར་ནས། དེ་ལ་ག་རེ་ལབ་དགོས་རེད། དེ་ཡི་བྱ་བ་མ་ལུས་རྫོགས་པར་བགྱི། འོ་དེ་གསལ་པོ་ཆགས་སོང་། ཨ་ནི་མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར་ཟེར་ཏེ། ད་དེའི་བྱ་བ་མ་ལུས་རྫོགས་པར་བགྱི་ཡོང་དུས། མ་འོངས་བསྐལ་པ་ཀུན་ཏུ་ད་དེ་ཡང་འཇམ་དཔལ་གཞོན་ནུར་གྱུར་པའི་སྨོན་ལམ་ལ་ཉམས་ལེན་བྱེད་ཡ་དེ་ཡང་ངས་ག་འདྲ་ཅིག་བྱེད་ཀྱི་ཡིན་ཟེར་ན། མ་འོངས་པའི་གི་བསྐལ་པ་ནས་བསྐལ་པ་བྱས་ནས་བསྐལ་པ་ཐམས་ཅད་ཀྱི་རིང་ལ་ངས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྨོན་ལམ་གྱི་ཉམས་ལེན་བྱེད་ཀྱི་ཡིན། རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྨོན་ལམ་དེ་ལ་འཇུག་ནས་བྱ་བ་ཐམས་ཅད་མ་ལུས་པ་རྫོགས་པར་བྱེད་ཀྱི་ཡིན་ཟེར། ད་བསྐལ་པ་གི་དོན་དག་དེ་ཁ་སང་གོང་དུ་ཆོས་ཐུན་ཁ་ཁ་ཅིག་གི་ནང་ལ་བསྐལ་པ་གི་དོན་དག་ཞུས་ཟིན་པ་ཡིན་དུས། དེ་གཟིགས་བཞག་ན་ཨ་ནི་ཁྱེད་རྣམ་པ་མཁྱེན་འགྲོ་རེད། མང་ཆེ་བ་ད་གཟིགས་ཟིན་པ་གཞི་བཞག་བྱས་ནས་ད་ཞུ་མི་དགོས་པ་བྱས། བསྐལ་པ་ཀུན་ཏུ་མི་སྐྱོ་བར་ཟེར། མི་སྐྱོ་བའི་དོན་དག་དེ་ཡང་ཁ་སང་ཞུས་ཟིན་པ་རེད་བ། ཨ་ནི་སོ་སོ་གི་སེམས་ལ་སྐྱོ་བ་མེད་པ་བྱས་ནས། ཡིད་ལ་སྐྱོ་བ་མེད་པའི་ཐོག་ནས་ངས་འཇུག་གི་ཡིན། རྫོགས་པར་བགྱི་གི་ཡིན་ཟེར། ད་མ་འོངས་པའི་བསྐལ་པ་དེ་འདྲའི་ཡུན་རིང་པོ་ཅིག་རིང་ལ་བྱང་ཆུབ་སེམས་དཔའི་གི་ཉམས་ལེན་བྱས་ནས། འཕགས་པ་འཇམ་དཔལ་གཞོན་ནུར་གྱུར་པའི་གི་རྗེས་སུ་བསླབས་ནས་འཇུག་ཡོང་དུས་ཡང་ཡུན་རིང་དཔེ་མ་སྲིད་རིང་པོ་ཅིག་ཆགས་ཡོང་དུས། སོ་སོའི་སེམས་པ་དེ་སྐྱོ་འགྲོ་ཡ་ཉེན་ཁ་ཡོད་རེད་གསུངས། སོ་སོའི་སེམས་པ་དེ་དཔའ་ཞུམ་འགྲོ་ཡ་ཉེན་ཁ་ཡོད་རེད་གསུངས། སོ་སོའི་སེམས་པ་དེ་ཉོབ་ཏོ་ཆགས་ནས། སོ་སོའི་སེམས་པ་དེ་སྒྱིད་ལུག་དང་ལེ་ལོ་གི་དབང་དུ་འགྲོ་ཡ་གི་ཉེན་ཁ་ཡོད་རེད་གསུངས། འོ་དེ་འདྲ་མ་ཡིན་པ་བྱས་ནས། འོ། ད་དུང་ཡང་སེམས་ཤུགས་དེ་ད་སོ་སོ་གི་སེམས་པ་དེ་ཡུན་རིང་པོ་ཞེ་པོ་ཅིག་ཆགས། ཨ་ནི་བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ་ཚོ་ཉམས་ལེན་བྱས་དུས་དཀའ་ལས་ཡོད་དུས་ཙ་ནས། སོ་སོ་གི་སེམས་ཤུགས་དེ་མར་ཆག་འགྲོ་ཡ་གི་ཉེན་ཁ་ཡོད་རེད་གསུངས། ད་གནད་འགག་གཙོ་བོ་དེ་རེད། ད་སེམས་ཤུགས་དེ། སེམས་ཤུགས་དེ་མ་ཆག་པ་བྱས་ནས། མི་སྐྱོ་བར་ཟེར་དུས་ད་དུང་ཡང་བསྐལ་པ་ནས་བསྐལ་པའི་བར་དུ་ངས་ཉམས་ལེན་བྱེད་དགོས་ན་ཡང་སེམས་ཤུགས་རྩ་བ་ཉིད་ནས་མི་ཆག་པ་བྱས་ནས། སེམས་ཤུགས་དེ་ཡང་ད་དུང་ཡང་སེམས་ཤུགས་ཀྱི་སྟོབས་དེ་སྐྱེས་པའི་ཐོག་ནས། བྱང་ཆུབ་སེམས་དཔའ་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཇི་ལྟར་སེམས་ཤུགས་བསྐྱེད་པ་ནང་བཞིན་ངས་ཀྱང་སེམས་ཤུགས་བསྐྱེད་ནས། དེའི་བྱ་བ་མ་ལུས་པ་ངས་རྫོགས་པར་བྱེད་ཀྱི་ཡིན། རྗེ་བཙུན་འཇམ་དཔལ་དབྱངས་དེ་ཡིས་བྱ་བ་མ་ལུས་པ། རྗེ་བཙུན་འཇམ་དཔལ་དབྱངས་དེ་ཡིས་སེམས་ཅན་གྱི་དོན་དུ་བྱ་བ་ག་འདྲ་ཅིག་སྒྲུབ་ཀྱི་ཡོད་ན་ཡང་། དེ་ལྟ་བུ་བྱས་ནས་བདག་གིས་ཀྱང་སེམས་ཅན་གྱི་དོན་དུ་བྱ་བ་མ་ལུས་པ་ག་རེ་སྒྲུབ་དགོས་ན་ཚང་མ་ཡང་རྫོགས་པར་བྱེད་ཀྱི་ཡིན། སྒྲུབ་པར་བྱེད་ཀྱི་ཡིན་ཟེར་བའི་དོན་དག་རེད། རྫོགས་པར་བྱེད་ཀྱི་ཡིན་ཟེར་དུས་སྒྲུབ་པར་བྱེད་ཀྱི་ཡིན་ཟེར་བའི་དོན་དག་རེད། སྤྱད་པར་བྱེད་ཀྱི་ཡིན་ཟེར་དོན་དག་དེ་གཅིག་པ་རེད། ད་སེམས་ཅན་གྱི་དོན་འདི་ཡོངས་སུ་རྫོགས་པ་ཅིག་བྱེད་ཀྱི་ཡིན་ཟེར། འོ་དེ་གི་སྨོན་ལམ་རྒྱག་གི་ཡོད། འོ་ད་དེ་གི་ཐོག་ནས་ཀུན་ནས་རྒྱལ་བ་བཟང་པོ་སྤྱོད་པའི་ཕྱིར། བྱམས་པ་བསྐྱེད་ནས་སྨོན་ལམ་བྱེད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། དེའི་བྱ་བ་མ་ལུས་རྫོགས་པར་བགྱི་ཟེར། དོན་དག་ག་རེ་བསྟན་དགོས་རེད་ཟེར་ན། བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པའི་གི་རྗེས་སུ་བསླབ་པའི་ཆེད་དུ་ཡོངས་སུ་བསྔོ་བ་དེ་བསྟན་གྱི་ཡོད། དེའི་ནང་ནས་ཡང་ད་གཙོ་བོ་དེ་བྱང་ཆུབ་སེམས་དཔའ་འཇམ་དཔལ་དབྱངས་ཀྱི་སྨོན་ལམ་དེ་ག་རེ་ཡིན་མིན་དེ། སྨོན་ལམ་དེ་ག་རེ་བརྒྱབ་ཡོད་མེད་དེ། སྨོན་ལམ་གྱི་དོན་དག་དེ་ག་འདྲའི་འདྲ་བོ་ཞིག་འདུག་འདི་ངེས་པར་དུ་མཁྱེན་པར་བྱེད་དགོས་རེད། དེ་ག་ནང་བཞིན་བྱས་ནས་ད། ད་དུང་ཡང་ཁྱེད་རྣམ་པ་འདི་ལ་གོ་བ་ཡག་པོ་ཕོག་ཡ་ཆེད་དུ། རྒྱལ་སྲས་ཞི་བ་ལྷ་གི་སྤྱོད་འཇུག་སྨོན་ལམ་ནང་ལ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་སྨོན་ལམ་རྒྱག་འདུག་བ། འོ་འདིའི་སྨོན་ལམ་འདི་ག་རེ་ཆགས་བསྡད་ཡོད་ཟེར་ན། འཇམ་དཔལ་གྱི་སྨོན་ལམ་ཆགས་བསྡད་ཡོད། ད་ཁོང་དེ་ཇི་སྲིད་ནམ་མཁའ་གནས་པ་དང་ཟེར་ཤོ་ལོ་ཀ་འདི་གསུང་བ་པོ། དངོས་སུ་གསུང་བ་པོ་ད་རྒྱལ་སྲས་ཞི་བ་ལྷ་རེད་བ། ཡིན་ནའི་རྒྱལ་སྲས་ཞི་བ་ལྷ་གིས་འདི་སྨོན་ལམ་བརྒྱབ་པ་དེ་ཡང་ག་རེ་དང་མཐུན་པ་བརྒྱབ་ཟེར་ན། འཕགས་པ་འཇམ་དཔལ་གྱི་སྨོན་ལམ་དང་རྗེས་སུ་མཐུན་པ་བྱས་ནས་སྨོན་ལམ་བརྒྱབ་ཤག་རེད། འདིའི་སྨོན་ལམ་དེ་དང་གཅིག་པ་ཆགས་སོང་བ། འཁོར་བའི་མཐའ་མ་མེད་པ་ཡི། སྔོན་གྱི་མཐའ་མ་ཇི་སྲིད་པ། དེ་སྲིད་སེམས་ཅན་ཕན་དོན་དུ། སྤྱོད་པ་དཔག་ཡས་སྤྱད་པར་བྱ་ཟེར་བ་དེ་དང་། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་དོན་དག་གཅིག་པ་སླེབས་ཀྱི་འདུག་བ། འོ་དེ་ད་རྒྱལ་སྲས་ཞི་བ་ལྷ་ཡི་ཡི་དམ་གྱི་ལྷ་གཙོ་བོ་དེ་འཕགས་པ་འཇམ་དཔལ་གཞོན་ནུར་གྱུར་པ་ཆགས་བསྡད་ཡོད་རེད། རྗེ་བཙུན་འཇམ་དཔལ་དབྱངས་ཆགས་བསྡད། འདི་འདུག་ཁོང་གིས་ཡང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྨོན་ལམ་བཏབ་པ་ནང་བཞིན་ཁོང་གིས་ཡང་བཏབ་བཞག་འདུག་བ། འོ་དེ་གི་དོན་དག་དེ་གཅིག་པ་རེད་ད། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། ནམ་མཁའ་དེ་ག་ཚོད་བར་དུ་གནས་པ། འགྲོ་བ་དེ་ག་ཚོད་ཀྱི་བར་དུ་གནས་ཡོད། ཇི་སྲིད་ཀྱི་བར་དུ་གནས་གྱུར་པ། དེ་སྲིད་བར་དུ་སོ་སོ་རང་ཉིད་ཀྱང་ཁམས་གསུམ་འཁོར་བ་དེའི་ནང་ལ་གནས་ནས་བསྡད་འདུག་བ། བདག་ནི་བྱང་ཆུབ་རིང་སོགས་སུ། འཚང་རྒྱར་མོས་ཤིང་སྤྲོ་བ་མེད་ཟེར། བྱང་ཆུབ་དེ་མགྱོགས་པོ་མགྱོགས་པོ་ཐོབ་ཡས་ཀྱི་ཆེད་དུ་ང་བྲེལ་བ་གང་ཡང་མེད། སངས་མགྱོགས་པོ་རྒྱག་ཡས་ཆེད་དུ་མོས་པ་དང་སྤྲོ་བ་མེད་ཟེར། མེད་པ་བྱས་ནས་དེ་སྲིད་བདག་ནི་གནས་གྱུར་ནས། ང་ད་དུང་ཡང་ཁམས་གསུམ་འཁོར་བ་འདིའི་ནང་ལ་གནས་ནས་བསྡད་པའི་ཐོག་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་སྟེ། ཇི་ལྟར་ཐུགས་བསྐྱེད་པ་དང་། སེམས་ཅན་གཅིག་ཕྱིར་སྤྱད་པར་བྱ། སེམས་ཅན་གཅིག་གི་ཆེད་དུ་ག་རེ་བྱེད་དགོས། སྡུག་བསྔལ་འདི་སེལ། བདེ་བ་འདི་ལ་བཀོད་དགོས་རེད་བ། འོ་དེ་འདྲས་བྱེད་མཁན་ཡིན་ཟེར། འོ་དེ་གི་ཤོ་ལོ་ཀ་དེ་གི་དོན་དག་དེ་ཡང་ད་ད་ལྟ་སྐབས་སུ་བབ་པ་འཇམ་དཔལ་གྱི་ནི་སྨོན་ལམ་ཟེར་དེ་དོན་དག་དེ་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་ད། འོ་འདུག་བྱས་ནས། འོ་འདུག་བྱས་ནས་ད་དེ་ག་ནང་བཞིན་ད་འདི་གི་ཞལ་ལ་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པ་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་གཞིར་ཡང་ཤོག་ཟེར། ད་འདི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྨོན་ལམ་དང་གཅིག་པ་གཅིག་རྐྱང་ཆགས་འདུག་བ། སྤྱོད་འཇུག་སྨོན་ལམ་ནང་ལ་གསུངས་བཞག་པ་དེ། འོ་དེ་འདྲ་ཅིག་ལ་གོ་བ་ལེན་དགོས་རེད་གསུངས་ནས། འདི་འཇམ་དཔལ་གྱི་སྨོན་ལམ་ཟེར་དེ་གོ་བ་ལེན་ཡ་དེ། ད་འདི་ཡག་པོ་ཅིག་གོ་བ་ལེན་སོང་ཡིན་ན་ནི་གཞན་པ་ཚང་མ་ད་ལས་སླ་བོ་རེད་འདུག་བ། འོ་འདུག་བྱས་ནས།